ང་ཚོའི་ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨོ་སི་ཀྲི་ལི་ཡའི་ཡུལ་གྱི་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་ཟིན་པའི་སྐོར་དང་། བོད་ཀྱི་ནང་ལ་རྒྱ་ནག་གིས་བོད་མིའི་ཐོག་ལ་དམ་དྲག་མུ་མཐུད་བྱེད་བཞིན་པའི་གནས་ཚུལ་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། དེ་མིན་གྱི་གནས་ཚུལ་གཞན་ཁག་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་གཟའ་འཁོར་འདིའི་ནང་ལ་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་སྦྲིས་སྦེན་དང་ཕར་ཐི་གཉིས་ཀྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། ཡུལ་དེའི་ནང་ལ་ཉིན་གྲངས་11་ལྷག་ཙམ་གྱི་རིང་ལ་མང་ཚོགས་གསུང་བཤད་དང་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། དེ་ཡང་ཕྱི་ཚེས་15འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་མངའ་སྡེ་ཁུན་སི་ལན་གྱི་རྒྱལ་ས་སྦྲིས་སྦེན་དུ་ཞབས་སོར་འཁོད་པའི་རྗེས་སུ། ཉི་མ་གསུམ་གྱི་རིང་ལ་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་ཁག་དབུ་འཛུགས་གནང་སྟེ། ཐོག་མར་གཙོ་བོ་གཞོན་སྐྱེས་དང་དམིགས་བསལ་ཉེ་ལམ་རང་བཞིན་འབྱུང་བའི་གནོད་འཚེ་བྱུང་བའི་ཡུལ་མི་རྣམས་བཅས་མི་གྲངས་3000་བརྒལ་བ་ཞིག་ལ། མི་ཚེའི་ནང་གི་དཀའ་ངལ་ཇི་ཙམ་འཕྲད་ཀྱང་སྙིང་སྟོབས་ཞུམ་མེད་ཀྱིས་དཀའ་སྤྱད་གདོང་ལེན་བྱེད་དགོས་པའི་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ནས་ཡང་ཕྱི་ཚེས་16་གི་ཉིན་མོ་གྲོང་ཁྱེར་སྦྲིས་སྦེན་དུ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་སྤྱན་རས་གཟིགས་ཆོས་ཚོགས་ཀྱི་དགོན་པར་རབ་གནས་དང་དབུ་འབྱེད། དེ་བཞིན་བཀའ་སློབ་གནང་བའི་རྗེས་སུ། མང་ཚོགས་སྟོང་ཕྲག་བཞི་ལྷག་ཙམ་ཞིག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡ་རབས་བཟང་སྤྱོད་དང་སྙིང་རྗེའི་བརྗོད་གཞིའི་ཐོག་ལ་བཀའ་སློབ་སྩལ་གནང་བ་དང་། དེ་སྔོན་དུ་ཡུལ་འདིའི་ས་སྐྱེས་རྡོ་སྐྱེས་གདོད་མའི་མི་རིགས་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་རིག་གཞུང་འཁྲབ་སྟོན་གྱི་གཟིགས་འབུལ་ཡང་ཞུས་ཡོད་པ་རེད། དེ་ནས་ཕྱི་ཚེས་17་རེས་གཟའ་པ་སངས་ཀྱི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐོག་མར་ནུབ་ཕྱོགས་པའི་ཚན་རིག་དང་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་མཁས་པ་ཁག་དང་ལྷན་དུ། བདེ་སྐྱིད་དང་དེའི་རྒྱུ་རྐྱེན་གྱི་བརྗོད་གཞིའི་ཐོག་ལ་གྲོས་གླེང་གསུང་བཤད་གནང་ཡོད་པ་རེད། ཡང་དེའི་ཉིན་མོ་གྲོང་ཁྱེར་སྦྲིས་སྦེན་གྱི་ལྡུམ་རའི་གླིང་ཁའི་ནང་ལ་མང་ཚོགས་སྟོང་ཕྲག་9་ལྷག་ཙམ་ཅིག་བརྒལ་བ་ཞིག་ལ། མི་ཚེའི་འགྲུལ་བཞུད་ཀྱི་ནང་ལ་བདེ་བ་འཚོལ་ཐབས་དང་། སྡུག་བསྔལ་ལས་རྣམ་པར་རྒྱལ་ཐབས་ཀྱི་སྐོར་ལ་བཀའ་སློབ་གནང་བ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་18་རེས་གཟའ་སྤེན་པའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨོ་སི་ཀྲི་ལི་ཡའི་གྲོང་ཁྱེར་པར་ཐི་གི་ནང་ལ་ཆིབས་བསྒྱུར་བསྐྱངས་པའི་རྗེས་སུ། ཕྱི་ཚེས་19་རེས་གཟའ་ཉི་མའི་ཉིན་མོ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦརན་སི་ཕིལ་ཌོམ་ཚོགས་ཁང་ཆེན་མོའི་ནང་ལ་མི་མང་14500་ལྷག་ཙམ་ཞིག་ལ། དེང་དུས་ཀྱི་འཛམ་གླིང་འདིའི་ནང་ལ་ཆོས་ཀྱི་དོན་སྙིང་ཞེས་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་སྟེ། འདས་པའི་དུས་རབས་དེ་དང་མི་འདྲ་བར་དུས་རབས་21་པ་དེ་ཞི་བདེའི་དུས་རབས་ཤིག་ཏུ་འགྱུར་རྒྱུར། ནང་སེམས་རྒྱུད་ཀྱི་ཡ་རབས་བཟང་སྤྱོད་ཀྱི་ཐོག་ལ་སློབ་སྦྱོང་དེ་ཆུང་བྱིས་པའི་དུས་ནས་འགོ་འཛུགས་བྱས་ཏེ། ཞི་བདེ་དང་བཟང་སྤྱོད་ལྡན་པའི་འཛམ་གླིང་གི་སྤྱི་ཚོགས་ཤིག་བསྐྲུན་ཐབས་བྱེད་དགོས་པའི་བཀའ་སློབ་གནང་བའི་རྗེས་སུ། ཨོ་སི་ཀྲི་ལི་ཡའི་ཡུལ་འདིའི་ནང་ལ་ཉིན་གྲངས་11་ལྷག་ཙམ་གྱི་རིང་ལ། མང་ཚོགས་ཁྲི་ཚོ་མང་པོར་མི་ཚེའི་ལམ་སྟོན་བཀའ་སློབ་དང་ཆོས་འབྲེལ་གྱི་མཛད་འཕྲིན་བླ་ན་མེད་པ་ཞིག་མཇུག་སྒྲིལ་གནང་བའི་རྗེས་སུ། རྒྱ་གར་འཕགས་ཡུལ་བཞུགས་སྒར་དུ་ཕྱིར་ཕེབས་གནང་ཡོད་པ་རེད། ཉེ་ལམ་བོད་ཀྱི་ནང་ལ་དངོས་བྱུང་གནས་ཚུལ་མང་དག་ཞིག་འཛམ་གླིང་ཕྱི་ཕྱོགས་སུ་གོ་ཐོས་བྱུང་བཞིན་པ་ལྟར། ཁུངས་ལྡན་གནས་ཚུལ་འབྱུང་ཁུངས་ཁག་ནས་ཤེས་གསལ་བྱས་ན། ཁམས་དཀར་མཛེས་རྫོང་གི་ནང་ལ་བོད་མི་རྣམས་ཀྱིས་ཞི་རྒོལ་མུ་མཐུད་བྱེད་བཞིན་པ་དང་དུས་མཉམ་དུ། རྒྱ་ནག་གཞུང་གིས་ཀྱང་བོད་མིའི་ཐོག་ལ་དྲག་ཤུགས་བེད་སྤྱོད་བྱེད་ཀྱི་ཡོད་པ་མ་ཟད། ཉེ་ཆར་ཞི་རྒོལ་དེ་དག་གི་རྗེས་སུ། ཁམས་དཀར་མཛེས་རྫོང་གི་ནང་ལ་མི་མང་གི་ཁ་པར་དང་དྲ་རྒྱའི་འབྲེལ་ལམ་ཡང་བཀག་འགོག་བྱས་ཡོད་པ་སོགས་ཀྱི་སྐོར་ལ། ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་གཟིགས་རོགས་གནང་། ཕྱི་ཚེས་19་སྟེ་གཟའ་ཉི་མའི་ཉིན་དཀར་མཛེས་རྫོང་ཐོག་ཏུ་ཉིན་མོ་དགེ་ཚུལ་དགོན་གྱི་བཙུན་མ་བྱམས་ཕྲུག་སྒྲོལ་མ་དང་སྒྲོལ་མ་དཔལ་མོ་གཉིས་ཀྱིས་ཞི་བའི་ངོ་རྒོལ་བྱས་པ་ལ་བརྟེན་ནས་རྒྱ་ནག་གཞུང་གིས་ཉེས་རྡུང་གཏོང་བཞིན་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་དེ་བཞིན་ཡང་ཕྱི་ཚེས་17་གི་ཉིན་ལ་ཡང་དཀར་མཛེས་རྫོང་ཐོག་ཏུ་ཁང་དམར་དགོན་གྱི་དགེ་འདུན་པ་རིན་ཆེན་རྒྱ་མཚོ་དང་། བླ་མ་ཚེ་རིང་གཉིས་ཀྱིས་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་རང་བཙན་ཡིན་ཅེས་འབོད་སྒྲ་བསྒྲགས་བཞིན་ཞི་བའི་ཁྲོམ་སྐོར་བྱས་པ་ལ་བརྟེན་ནས། འཕྲལ་དུ་རྒྱ་ནག་གཞུང་གི་ཉེན་རྟོག་པ་ཡོང་སྟེ་ཁོ་གཉིས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་དེ་དང་ཕྱོགས་མཚུངས་པའི་གནས་ཚུལ་གཞན་པ་གཅིག་ལ། ཕྱི་ཚེས་15་སྟེ་ས་ག་ཟླ་བའི་ཚེས་15་གི་ཉིན་དཀར་མཛེས་རྫོང་ཐོག་ཏུ་བཀྲ་ཤིས་དར་རྒྱས་དགོན་གྱི་དགེ་འདུན་པ་རང་ལོ་37་ཡིན་པ། ངག་དབང་བློ་བཟང་གིས་མི་མང་འདུ་འཛོམས་ཆེ་བའི་སར་ཁྲོམ་གཞུང་དུ་པུས་མོ་ས་ལ་བཙུགས་ནས་ལག་གཉིས་ཐལ་མོ་སྦྱར་ཏེ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་བོད་ལ་རང་དབང་དགོས་ཅེས་གསོལ་བ་འབོད་ཚིག་སྒྲོག་པ་དང་ཡི་གེ་མང་པོ་བཀྲམ་པ་ལ་བརྟེན་ནས་ཉེན་རྟོག་པས་ཉེས་རྡུང་ཚད་མེད་གཏོང་བཞིན་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་དེར་མ་ཟད་ཡང་ཕྱི་ཚེས་12་ཀྱི་ཉིན་བུ་མོ་བསྟན་འཛིན་ལྷ་མཚོ་ལགས་ཀྱིས་ཀྱང་དཀར་མཛེས་རྫོང་ཐོག་ཏུ་ང་ཚོ་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཞེས་ཞི་བའི་ངོ་རྒོལ་བྱས་པ་ལ་བརྟེན་ནས་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། ཕྱི་ཚེས་11་གི་ཉིན་ལ་ཡང་དཀར་མཛེས་རྫོང་ཐོག་ཏུ་ཁང་དམར་དགོན་གྱི་དགེ་འདུན་པ་པ་སངས་རིན་ཆེན་ལགས་ཀྱིས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་འབོད་ཚིག་གཅིག་གི་སྟེང་ནས་ངོ་རྒོལ་བྱས་པ་ལ་བརྟེན་ནས་འཛིན་བཟུང་བྱས་པ་སོགས། ཕྱི་ཚེས་13་གི་ཉིན་ལ་ཡང་དཀར་མཛེས་རྫོང་ཐོག་ཏུ་བཙུན་མ་གསུམ་གྱིས་འབོད་ཚིག་གཅིག་པ་བསྒྲགས་ཏེ་སྐད་འབོད་བྱས་པ་ལ་བརྟེན་ནས་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་ཡོད་འདུག་ཕྱི་ལོ་2008་གི་ལོའི་བོད་མིའི་ཞི་བའི་ངོ་རྒོལ་ཆེན་མོ་བྱུང་བ་ནས་བོད་ཀྱི་ས་ཁུལ་གང་ས་གང་དུ་རེས་མོས་ཀྱིས་ངོ་རྒོལ་སྐད་འབོད་མཚམས་འཇོག་བྱེད་ཀྱི་མེད་པ་གཞི་ལ་བཞག་ནས། ད་ལྟའི་ཟླ་བ་འདིའི་ནང་དུ་བོད་མདོ་ཁམས་ཏྲེ་ཧོར་དཀར་མཛེས་རྫོང་ཁུལ་གྱི་བོད་མིའི་ཞི་བའི་ངོ་རྒོལ་བྱུང་བ་དེར། ཕྱིའི་རྒྱལ་ཁབ་ཁག་གི་བོད་མི་ཚོས་འགན་ག་འདྲ་ཅིག་ལེན་དགོས་མིན་གྱི་ཐད་ལ། བྱེས་ཀྱི་འབྲས་སྤུངས་དགོན་པར་སློབ་གཉེར་བྱེད་མཁན་དཀར་མཛེས་ཆོས་ཀྱི་རྒྱལ་མཚན་ལགས་ལ་བཀའ་འདྲི་ཞུས་སྐབས་ཁོང་གིས། ད་ནི་ད་ལོ་ལས་ན་ཡང་ཨ་ནི་ ཨ་མདོ་རྔ་བ་རེད། ད་ག་ནང་བཞིན་ཉང་རི་རྫོང་ཁག་རེད། ལྷག་པར་དུ་ཡང་ཨ་ནི་ཅིག་དེ་རིང་སང་ཉིན་གནས་སྐབས་ལ་ཡང་ཛ་དྲག་ཆགས་བསྡད་ཡ་དཀར་མཛེས་ལུང་པའི་ཁག་དེ་དཀར་མཛེས་རྫོང་ཁག་རེད། དེ་ཚོ་གང་ག་ལ་ཨ་ནི་ཅིག་ག་རེ་ཟེར་ད་དྲག་པོའི་དམག་དཔོན་ཟེར་ཡ་མི་འདུག་ད་ག་ནང་བཞིན་ཨ་ནི་ཅིག་ཉེན་རྟོག་པ་རེད། ག་རེ་ཡིན་ན་དུས་དེབ་ཚ་ནན་བཏང་བསྡད་ཡ་གི་གནས་ཚུལ་དེ་ཚོ་བྲིས། ཨ་ནི་ཅིག་ང་ཚོ་བཙན་བྱོལ་ལུང་པ་ལ་ཡོད་བསྡད་མཁན་དེ་ཚོ་གིས་ཨ་ནི་ཅིག་བཀའ་དྲིན་ལ་བསམ་ཤེས་བྱས་ནས་ཨ་ནི་བའི་རྒྱལ་སྤྱིའི་ཚོགས་སྡེ་ཁག་རེད། ལྷག་པར་དུ་ཚོགས་པ་ཨ་ནི་ཅིག་རྒྱ་གར་གྱི་སྒྲིག་འཛུགས་དང་མཐུན་པའི་ཨ་ནི་ཅིག་ཁྲིམས་ཐོག་ལ་ཡར་ཕར་བཅད་ནས་ཨ་ནི་རྒྱལ་སྤྱི་གི་ཁྲིམས་འགལ་ཡིན་པ་དེ་ཨ་ནི་ར་སྤྲོད་བྱེད་དགོས་གལ་ཆེན་པོ་རེད་དྲན་གྱི་འདུག་ཡང་མུ་མཐུད་ནས་ངས་དཀར་མཛེས་ཆོས་ཀྱི་རྒྱལ་མཚན་ལགས་ལ་གལ་ཏེ་རྒྱ་ནག་གཞུང་གིས་བོད་ཡུལ་དུ་དྲག་གནོན་གྱི་སྲིད་བྱུས་སྤེལ་རྒྱུར་མཚམས་འཇོག་མ་བྱས་པ་ཡིན་ན། གཞིས་ལུས་བོད་མི་ཚོའི་རྣམ་འགྱུར་དང་གནས་སྟངས་གང་འདྲ་ཅིག་ཏུ་འགྱུར་མིན་གྱི་ཐད་ལ་བཀའ་འདྲི་ཞུས་སྐབས་ཁོང་གིས་གསུངས་དོན། གོང་ས་མཆོག་གི་དབུ་ཁྲིད་འོག་ལ་ཡོད་པ་ཡིན་ཙང་དེའི་དབང་གིས་ཨ་ནི་ཅིག་མཚན་སྨད་ཞུ་ཡི་ལོག་གི་ཐོག་ནས་དེ་འདྲས་ཅིག་མ་གཏོགས་དམིགས་བསལ་གྱི་ཨ་ནི་དྲག་པོའི་ལས་འགུལ་སྤེལ་བཞག་ཡ་དེ་འདྲས་ག་གེ་ཅིག་ཡོད་མ་རེད། མ་འོངས་པ་ལ་ཡིན་ན་ཡང་དེ་འདྲས་ཅིག་ཕལ་ཆེར་ཅིག་བྱས་ནས་ཡོང་མདོག་ཁ་པོ་མ་རེད་བསམ་གྱི་འདུག་ཡིན་ན་ཡང་ཨ་ནི་པའི་མཐའ་བཟོད་འུ་ཐུག་ནས་ཨ་ནི་ད་ང་ཚོ་ཚོ་ལ་ཅིག་ག་དུས་ཡིན་ན་ཡང་རྒྱལ་སྤྱིའི་སྤྱི་ཚོགས་རེད། ད་ནང་བཞིན་གྱི་ཅིག་ཚོགས་པ་སྒེར་པ་ག་འདྲས་ཅིག་ན་ང་ཚོ་བོད་ཀྱི་གནད་དོན་དེ་ལ་ཡ་ལན་སྤྲད་མཁན་མ་རག་པ་ལྷག་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་ད་འུ་ཐུག་ན་འུ་ཐུག་ཆུ་རྐྱལ་ཟེར་མཁན་དེ་རྒྱག་ཡ་ཡོད་རེད་ལ། སྐབས་དེ་དུས་དངོས་གནས་ཅིག་རྒྱ་ནག་དགའ་བསུ་མི་འདུག་ཡ་དང་ཨ་ནི་འདྲ་མི་འདྲ་གི་ལས་རིགས་མང་པོ་ཅིག་ངོ་ལ་ཡ་འཇུ་སྲིད་པ་རེད་ཟེར་ཡ་ཅིག་ཡིན། ས་ག་ཟླ་བའི་དུས་ཆེན་ཏེ་ཟླ་བ་འདིའི་ནང་དུ་བོད་མདོ་ཁམས་དཀར་མཛེས་རྫོང་ཐོག་ཏུ་གྲྭ་བ་དང་བཙུན་མ་གཙོས་པའི་སེར་སྐྱ་རྒན་གཞོན་མང་པོ་ཅིག་གིས་སྔ་ཕྱི་རུ་དཀར་མཛེས་རྫོང་ཐོག་ནས་ཞི་བའི་ཁྲོམ་སྐོར་བྱས་ཡོད་པ་དང་། འདི་ག་གསར་ཁང་ལ་གནས་ཚུལ་མཁོ་འདོན་གྱིས་འབྱོར་པ་ལྟར་ན། ཟླ་བ་འདིའི་ཕྱི་ཚེས་6ནས་ཕྱི་ཚེས་19གི་བར་ཁམས་དཀར་མཛེས་རྫོང་གི་སྐྱ་སེར་མཉམ་དུ་མི་དང་མིང་ཤེས་པའི་དཀར་མཛེས་ས་ཁུལ་གྱི་བོད་མི་29དང་མི་ཤེས་པ་གང་ཞིག་ལ་ཡང་མིང་མ་ཤེས་པའི་བོད་མི་11བཅས་ཁྱོན་བོད་མི་39ཙམ་འཛིན་བཟུང་བཀག་ཉར་བྱས་ཡོད་འདུག། དེ་དང་ཕྱོགས་མཚུངས་དེང་སྐབས་བོད་མིའི་ཐོག་ལ་རྒྱ་ནག་གི་དམ་དྲག་གནས་ཚུལ་དེ་དག་གི་ཐོག་ལ་འཛམ་གླིང་ཕྱི་ཕྱོགས་སུ་གནས་པའི་བཙན་བྱོལ་བོད་མི་རྣམས་ཀྱིས་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་དང་། རྒྱལ་སྤྱིའི་ཡུལ་ཁག་དེ་ཚོ་ལ་ཡང་འབོད་སྐུལ་གྱི་ལས་འགུལ་རིམ་པ་ཞིག་སྤེལ་བཞིན་པ་རེད། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྐབས་སུ་ཨ་མི་རི་ཀ་དང་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་དེའི་འཐུས་མི་རྒྱལ་ཁབ་ཀྱི་གྲས་གཙོ་བོ་སྦེལ་ཇི་ཡམ་དང་སུའེ་ཏན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་འཐུས་མི་རྣམ་པ་ཚོས་རྒྱ་ནག་སྲིད་གཞུང་ལ་ཞུ་སྙན་ཕུལ་བ་དེའི་ནང་ལ། དེང་སྐབས་རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པ་འདིའི་ཐོག་ལ་སེམས་འཚབ་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་བོད་ཀྱི་ནང་ལ་དམ་དྲག་དེ་དག་འཕྲལ་དུ་མཚམས་འཇོག་བྱས་ཏེ། ཀིརྟི་དགོན་པའི་ནང་གི་དངོས་ཡོད་གནས་ཚུལ་དེ་དག་ཤེས་རྟོགས་ཀྱི་ཆེད་དུ་ཞིབ་འཇུག་ཚོགས་ཆུང་གཏང་དགོས་པའི་དགོས་འདུན་ཡང་བཏོན་གནང་ཡོད་པ་རེད། ད་རེས་ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཕྱི་ཟླ་6པའི་ཚེས་20ཉིན་མོ་དེ་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་གནང་བ་དང་སྟབས་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བལ་ཡུལ་གྱི་ནང་བོད་མི་སྐྱབས་བཅོལ་བ་རྣམས་ཀྱི་དཀའ་སྡུག་གནས་སྟངས་ཀྱི་སྐོར་ལ་ཡང་ལས་དོན་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ད་རེས་ལས་དོན་སྙན་ཐོ་ཞིག་བཏོན་པ་དེའི་ནང་བརྗོད་དོན་བྱས་ན། དེང་སྐབས་འཛམ་གླིང་གི་ནང་ལ་སྐྱབས་བཅོལ་བ་ས་ཡ་15ལྷག་ཙམ་ཞིག་ཡོད་པའི་ནང་ནས། བརྒྱ་ཆ་80ལྷག་ཙམ་ཞིག་དཔལ་འབྱོར་དབུལ་ཕོངས་རྒྱལ་ཁབ་ཁག་གི་ནང་ལ་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། ཁོང་ཚོར་སྤྱི་འབངས་མི་སེར་གྱི་ཐོབ་ཐང་རག་རྒྱུ་ཁག་པོ་ཡིན་པ་མ་ཟད། དཔལ་འབྱོར་འཚོ་རྟེན་གྱི་ལས་ཀའི་གོ་སྐབས་ཡང་དེ་ཙམ་མེད་པ་རེད། འདི་ལོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལྷན་ཁང་དབུ་བརྙེས་ནས་ལོ་ངོ་60འཁོར་བའི་དུས་དྲན་གྱི་སྐབས་འདིར། འཛམ་གླིང་གི་ནང་སྐྱབས་བཅོལ་བ་མི་མང་གི་དཀའ་སྡུག་གནས་སྟངས་སྐོར་ལ་གོ་རྟོགས་ཁྱབ་སྤེལ་གྱི་ཆེད་དུ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ལས་འགུལ་རིམ་པ་ཞིག་སྤེལ་འཆར་ཡོད་པ་རེད། ཉེ་ལམ་བྱང་ཕྱོགས་ཨ་ཧྥེ་རི་ཀ་དང་དཀྱིལ་ཤར་མངའ་ཁུལ་གྱི་རྒྱལ་ཁབ་ཁག་གི་ནང་ལ་ཆབ་སྲིད་འཕོ་འགྱུར་གྱི་དུས་ཟིང་གནས་ཚུལ་རིམ་པ་ཞིག་བྱུང་བཞིན་པའི་རྐྱེན་གྱིས། ཉིན་རེ་བཞིན་མི་མང་སྟོང་ཕྲག་མང་པོ་ཞིག་ཉེ་འཁོར་ཁྱིམ་མཚེས་ཡུལ་གྲུ་ཁག་གི་ནང་ལ་སྐྱབས་བཅོལ་དུ་བྲོས་བྱོལ་འགྲོ་གི་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་བརྗོད་དོན་བྱས་ན། སྔ་ལོའི་དུས་རིང་ལ་དམག་འཁྲུག་གི་རྐྱེན་གྱིས་མི་མང་ས་ཡ་43ལྷག་ཙམ་ཞིག་བཙན་དབང་གིས་ཡུལ་བྱོལ་དུ་འགྲོ་དགོས་བྱུང་བ་དང་། དེ་བཞིན་ཆུ་ལོག་དང་ས་ཡོམ་སོགས་རང་བཞིན་བྱུང་བའི་གནོད་འཚེའི་མཇུག་འབྲས་སུ། མི་མང་ས་ཡ་མང་པོ་ཞིག་རང་ཁྱིམ་སྡོད་ཁང་ཁ་བྲལ་བའི་དཀའ་སྡུག་གནས་སུ་གྱར་ཡོད་པ་རེད། ཡང་བོད་མིའི་གནས་སྟངས་དང་འབྲེལ་ཡོད་དངོས་ཡོད་གནས་ཚུལ་ཞིག་ལ། འདི་ག་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འཛམ་གླིང་གི་སྐྱབས་བཅོལ་བའི་ཉིན་མོ་དང་སྟབས་བསྟུན་ནས་བལ་ཡུལ་གྱི་ནང་ཡོད་པའི་བོད་མི་སྐྱབས་བཅོལ་བའི་གནས་སྟངས་ཀྱི་སྐོར་ལ་ལས་དོན་སྙན་ཐོ་ཞིག་བཏོན་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་སྙན་ཐོ་དེའི་ནང་དོན་གཙོ་བོ་གསུངས་དོན། བལ་ཡུལ་ནང་ལ་བོད་ནས་ཚུར་ཕེབས་མཁན་ཡིན་ནའི་རེད། བལ་ཡུལ་ནང་གཏན་སྡོད་གནང་མཁན་བོད་མི་ཁོ་རང་ཚོའི་གནས་སྟངས་དེ་དེ་སྔ་ལས་ཅིག་ཤུགས་ཆེ་བའི་གནོན་ཤུགས་དང་བལ་ཡུལ་གཞུང་ངོས་ནས་དང་དེ་མིན་གནོན་ཤུགས་ཡོང་གི་ཡོད་པ་གཅིག་དང་། གཉིས་པ་དེ་ལ་གཞི་རྩའི་བལ་ཡུལ་གཞུང་གི་ཐོག་ནས་བོད་མི་ལ་བལ་ཡུལ་རང་གི་ད་ཁྲིམས་ཀྱི་འགྲོ་སྟངས་ཐོག་ནས་རེད། སྤྱིར་བཏང་ད་ཡུལ་གྱི་གོམས་སྲོལ་ཐོག་ནས་བོད་མི་ལ་ཅིག་ཐོབ་ཐང་གནང་དགོས་ཡ་དེ་ཚོའི་ཐོག་ལ་ཅིག་གནང་ཡ་ལ་སྐུ་ངལ་ཡོད་པའི་གནས་ཚུལ་དེ་འདྲ་ཆགས་བསྡད་པ་ཅིག་ང་ཚོས་འདི་ན་སྙན་ཐོ་ནང་བཏོན་ཡོད། ཡང་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་བལ་ཡུལ་གྱི་ནང་ལ་བོད་མི་སྐྱབས་བཅོལ་བའི་གནས་སྟངས་དཀའ་ཚེགས་ཆེ་རུ་འགྲོ་བཞིན་པའི་རྒྱུ་རྐྱེན་གཙོ་བོ་ནི་ བལ་ཡུལ་གྱི་ནང་ལ་ཆབ་སྲིད་ཀྱི་གནས་སྟངས་དང་ཕྱི་ཕྱོགས་ཀྱི་ཐེ་གཏོགས་ཤུགས་རྐྱེན་ལ་བརྟེན་ནས་ཡིན་སྲིད་པ་རེད་ཅེས་གསུང་གི་འདུག། ཡིན་པ་ཡིན་ན་ད་ཡང་རྒྱ་ཆེ་གནས་སྟངས་གཞན་པ་ཅིག་དགོངས་པ་གཟིགས་གནང་བ་ཡིན་ན། བལ་ཡུལ་ལ་བོད་མི་ད་ཁྲི་གཉིས་ལྷག་བཞུགས་ཡོད། ད་1959རྗེས་ནས་ད་ཁོ་རང་ཚོ་མང་པོ་ཞེ་པོ་ཅིག་གཞི་རྩའི་ཐོབ་ཐང་མང་པོ་ཅིག་ཡོད་མ་རེད་དེ། བལ་ཡུལ་ནང་ལ་དེ་སྔ་ད་བལ་ཡུལ་གཞུང་ཁོ་རང་ཚོ་རྟེན་གཞི་གནང་ཆོག་པ་དང་ད་ཅིག་ཚོང་ལས་བྱེད་ཆོག་པ་འདི་འདྲ་འགའ་ཤས་ཅིག་ཡོད་འདོད་ཡོད་རེད། ད་ཡིན་དུས་ད་ལྟའི་ཆ་ལ་ད་རྐྱེན་འགའ་ཤས་འཕྲད་པ་དང་བལ་ཡུལ་ནང་ལ་ཆབ་སྲིད་བརྟན་པོ་མེད་པའི་སྐབས་ལ་ད་གནོན་ཤུགས་འོག་འགྲོ་མཁན་བཟོ་འདྲ་ཆགས་བསྡད་འདུག། ཡང་སྐུ་ཞབས་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་དོན་བྱས་ན། བལ་ཡུལ་གྱི་ནང་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་ལས་ཁུངས་དང་བལ་ཡུལ་གཞུང་། ད་ག་ནང་བཞིན་ཕྱི་རྒྱལ་གྱི་དོ་ཁུར་ཅན་གྱི་རྒྱལ་ཁབ་འགའ་ཤས་བཅས་ཀྱི་དབར་ལ་ནང་ཁུལ་གོ་དོན་ལེགས་རྟོགས་ཀྱི་ཡིག་ཆ་ཞིག་གི་འབྲུ་དོན་གཞིར་བཟུང་། བོད་ནས་བོད་མི་སྐྱབས་བཅོལ་ཡོང་མཁན་རྣམས་རྒྱ་ནག་ལ་ཕྱིར་ལོག་མ་བྱས་པར་རྒྱལ་ཚོགས་ཀྱི་ལས་ཁུངས་དེ་ལ་རྩིས་སྤྲོད་བྱེད་དགོས་པའི་བཟང་ཕྱོགས་ཀྱི་འགན་ཁུར་ཞིག་ཡོད་པ་ཡིན་ནའི། 2010ལོའི་དེའི་ནང་ལ་བལ་ཡུལ་ས་མཚམས་ཉེན་རྟོག་པ་དང་རྒྱ་མིའི་ཉེན་རྟོག་པས་ཁྱིམ་ཚང་ངན་པ་ལག་འབྲེལ་གྱི་ཐོག་ནས་བོད་མི་སྐྱབས་བཅོལ་བ་འགའ་ཞིག་ཕྱིར་ལོག་རྩིས་སྤྲོད་བྱས་པའི་གནས་ཚུལ་བྱུང་ཡོད་པ་འདིའི་ཐོག་ལ་རྒྱལ་སྤྱིའི་ཡུལ་ཁག་དང་དམིགས་བསལ་བཙན་བྱོལ་བོད་མི་རྣམས་ཀྱིས་བློ་འཚབ་ཆེན་པོ་བྱེད་དགོས་རྐྱེན་ཞིག་ཆགས་ཡོད་ཅེས་གསུངས་འདུག། དེང་སྐབས་ཨ་མི་རི་ཀའི་མི་མང་རྣམས་དམག་འཁྲུག་གི་ནང་ལ་མིའི་ཚེ་སྲོག་ཤོར་བ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་གྱི་ཐོག་ལ་དཀའ་ངལ་ཆེན་པོ་བཟོ་གཞི་སོགས་ལ་བརྟེན་ནས་དམག་འཁྲུག་ལ་ཡིད་ཐང་ཆད་པའི་སྐབས་འདིར། སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དཔུང་དམག་ཕྱིར་འཐེན་བྱེད་ཕྱོགས་ཀྱི་སྐོར་ལ་དམིགས་བསལ་གསལ་བསྒྲགས་ཤིག་གནང་གི་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཨར་ལིང་ཊོན་རྒྱལ་ཁབ་ཀྱི་དམག་མིའི་དྲན་རྟེན་དུར་ཁྲོད་དུ་ཕེབས་ནས། འདས་པའི་དམག་འཁྲུག་ཁག་དང་དམིགས་བསལ་ཨབ་གྷ་ནི་སི་ཐན་དང་ཨི་རག་གི་དམག་འཁྲུག་གི་ནང་ལ་ཚེ་སྲོག་ཤོར་བའི་ཨ་མི་རི་ཀའི་དམག་མི་ཚོ་ལ་མྱ་ངན་གུས་འདུད་ཞུས་ཡོད་པའི་རྒྱབ་ལྗོངས་འདིའི་འོག། ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་དཔུང་དམག་100000ལྷག་ཙམ་ཡོད་པ་དེ་དག་ཕྱིར་འཐེན་འགོ་འཛུགས་བྱེད་ཕྱོགས་ཀྱི་ཐག་གཅོད་དེ་གནང་གི་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་ཨ་མི་རི་ཀའི་དཔུང་དམག་ཕྱིར་བསྡུ་བྱེད་རྒྱུ་དེ་མགྱོགས་དྲགས་ན་སྐྱོན་ཡོད་པའི་ཉེན་བརྡ་ཡང་གཏོང་གི་ཡོད་པ་རེད། གྲོས་ཚོགས་འཐུས་མི་ལིན་སི་གྷ་རམ་གྱིས་གསུངས་དོན། If we accelerate withdrawal right now because we're war weary, we're going to lose this war. གལ་སྲིད་ང་ཚོ་དམག་འཁྲུག་ལ་ཡིད་ཐང་ཆད་པའི་རྐྱེན་གྱིས་ད་ལྟ་འཕྲལ་དུ་དཔུང་དམག་ཕྱིར་འཐེན་བྱས་པ་ཡིན་ན། ང་ཚོ་དམག་འཁྲུག་འདིའི་ནང་ལ་ཕམ་ཉེན་ཡོང་སྲིད་ཀྱི་རེད། དེ་བཞིན་གྲོས་ཚོགས་ཀྱི་འཐུས་མི་ཁག་གིས་དེང་སྐབས་ཨབ་གྷ་ནི་སི་ཐན་དང་ཨི་རག་གི་ནང་ལ་དམག་འཐབ་དེ་དག་གི་ཆེད་དུ་ཟླ་བ་རེར་ཨ་སྒོར་ཐེར་འབུམ་མང་པོའི་འགྲོ་སོང་གཏོང་བཞིན་པ་དེ་དག་རྒྱལ་ནང་གི་འགྲོ་སོང་དགོས་མཁོའི་ཆེད་དུ་ཁ་བསྒྱུར་བྱེད་ཕྱོགས་ཀྱི་ཐོག་ལ་ཡང་དགོངས་འཆར་ཕུལ་གྱི་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་རིང་མིན་ཕྱི་ཟླ་7པའི་ནང་ལ་ཨ་མི་རི་ཀའི་དཔུང་དམག་དེ་དག་ཨབ་གྷ་ནི་སི་ཐན་ནས་ཕྱིར་འཐེན་འགོ་འཛུགས་བྱེད་རྒྱུ་དང་། 2014འི་གོང་ལ་ཨབ་གྷ་ནི་སི་ཐན་གྱི་བདེ་སྲུང་འགན་འཁུར་དེ་དག་ཨབ་གྷན་དཔུང་དམག་ལ་ཕྱིར་ལོག་རྩིས་སྤྲོད་གནང་རྒྱུའི་ལས་རིམ་འཆར་གཞི་ཞིག་གསལ་བསྒྲགས་གནང་དགོས་པ་རེད། ཡང་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་འགའ་ཞིག་གི་སྙིང་བསྡུས་ཞུ་གི་ཡིན། འབར་མ་ཡུལ་གྱི་ནང་ལ་དམངས་གཙོ་དོན་གཉེར་བའི་དབུ་ཁྲིད་ལྕམ་ཨན་སན་སུའུ་ཅི་ཡིས་ལོ་ངོ་བཅུ་ཕྲག་གཅིག་ལྷག་ཙམ་གྱི་རིང་ལ་དྲག་པོའི་སྲིད་གཞུང་གི་དོ་དམ་འོག་གནས་པའི་རྗེས་སུ། ད་རེས་ཐོག་མར་རེས་གཟའ་ཉི་མའི་ཉིན་མོ་ཁོང་རང་དགུང་གྲངས་66སོན་པའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་ཞུས་ཡོད་པ་རེད། ད་རེས་ཁོང་གི་འཁྲུངས་སྐར་གྱི་ཉིན་མོ་དགའ་སྤྲོ་ལྡན་པའི་གནས་ཚུལ་བཟང་ཤོས་དེ་ནི། ཁོང་རང་གི་སྲས་ཆུང་ཤོས་ཁིམ་ཨེ་རིས་དབྱིན་ཡུལ་ནས་ཕེབས་ཏེ་མ་བུ་གཉིས་མཉམ་འཛོམས་བྱས་པ་དེ་ཡིན་པ་རེད། ལྕམ་ཨན་སན་སུའུ་ཅི་ཡིས་མང་ཚོགས་ལ་གསུང་བཤད་མདོར་ཙམ་ཞིག་གནང་བའི་ནང་ལ། ད་རེས་ཁོང་གི་འཁྲུངས་སྐར་གྱི་ཉིན་མོ་འདི་ནི་ང་ཚོའི་རྒྱལ་ཁབ་འདིའི་ནང་ཞི་བདེ་ཡོང་ཐབས་སུ་ཚང་མས་མཐུན་སྒྲིལ་དང་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུར་འབོད་སྐུལ་གྱི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེའི་བར་ན་ཁ་སང་རེས་གཟའ་མིག་དམར་ཉིན་མོ་དབྱིན་ཇིའི་ཕྱི་འབྲེལ་མི་སྣ་རོ་བར་ཁུ་པར་གྱིས་འགོ་ཁྲིད་པའི་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱི་སྐུ་ཚབ་ཚོགས་པ་ཞིག་གིས་ལྕམ་ཨན་སན་སུའུ་ཅི་དང་མཇལ་འཕྲད་གནང་ཡོད་པ་དང་། ཁོང་ཚོས་འབར་མའི་ནང་ལ་དམངས་གཙོའི་རང་དབང་གི་ཕྱོགས་སུ་ཡར་རྒྱས་ཀྱི་འགྱུར་བ་ཕྱིན་ཡོད་ཚེ། ཡུལ་འདིའི་ཐོག་ལ་ཡུ་རོབ་ཡུལ་ཁག་སྤྱི་མཐུན་གྱིས་དམ་དྲག་བྱེད་བཞིན་པ་དེ་དག་ཕྱིར་འཐེན་བྱེད་དགོས་མིན་གྱི་ཐོག་ལ་དགོངས་བཞེས་གནང་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ཉིན་རེའི་གསར་འགྱུར་ཁག་སྔ་དགོང་གཉིས་ཀྱི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་གསན་རོགས་གནང་། དེ་བཞིན་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཁག་གཟིགས་རྒྱུ་དང་གསན་རྒྱུ་ཡོད་པས། དྲ་རྒྱའི་ཁ་བྱང་དེ་ནི་www.voatibetan.com བཅས་ཡིན་པས། དེ་དོན་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།